ཨ་མི་རི་ཀའི་སྤྱི་མཐུན་ཚོགས་པས་ཕྱི་ཟླ་8པའི་ཚེས་24་གཟའ་ཟླ་བའི་ཉིན་མོ་ནོར་ཐ་ཁེ་རོ་ལ་ན་མངའ་སྡེའི་གྲོང་ཁྱེར་ཤར་ལོད་དུ། རྒྱུན་ལྡན་ལྟར་མིན་པའི་མཛད་སྒོ་ཧྲག་བསྡུས་ཤིག་གི་ཐོག་ལ། ཨ་མི་རི་ཀ་རྒྱལ་ཡོངས་ནང་ཡོང་པའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས། སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་ཚོགས་པའི་འོས་མིར་དངོས་སུ་འདེམས་བསྐོ་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་རྒྱུན་སྲོལ་ལྟར་བྱས་པ་ཡིན་ན། ཚོགས་པའི་འཐུས་མི་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ་མཛད་སྒོ་གཟབ་རྒྱས་ཀྱི་སྒོ་ནས་ཚོགས་པའི་སྲིད་འཛིན་འོས་མི་ཞིག་འདེམས་བསྐོ་གནང་སྲོལ་ཡོད་ཀྱང་། འདི་ལོ་ཏོག་དབྱིབས་ནད་རིམས་ཀྱི་ཁྱབ་གདལ་གྱི་གནས་སྟངས་འདི་ལ་བརྟེན་ནས། སྤྱི་མཐུན་ཚོགས་པའི་འཐུས་མི་336་གིས་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་བརྒྱུད་རིམ་འདི་གཙོ་སྐྱོང་གནང་ཡོད་པ་རེད། རོ་ཌི་ཨའི་ལན་མངའ་སྡེའི་འཐུས་མི་ལི་ཨན་སེ་ནིག་གིས་བརྗོད་དོན། Of the state of Rhode Island. རོ་ཌི་ཨའི་ལན་མངའ་སྡེ་ཡིས་དགའ་སྤོབས་ཆེན་པོའི་སྒོ་ནས་ཌོ་ནལ་ཇེ་ཊམ་གྱི་ཆེད་དུ་རྒྱབ་སྐྱོར་གྱི་འོས་ཤོག་19་འཕེན་གྱི་ཡོད། President Donald J. Trump. སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་མཛད་སྒོ་ཧྲག་བསྡུས་འདིའི་ནང་ལ་གཏམ་བཤད་གནང་མཁན་ཚང་མས། སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ལོ་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་སྲུང་དང་། རྒྱལ་ཁབ་ཀྱི་དཔལ་འབྱོར་འཛིན་སྐྱོང་གི་ལས་དོན་ཁག་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་དང་། དེ་བཞིན་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྐབས་དང་འདྲ་མཚུངས། སྤྱི་མཐུན་ཚོགས་པའི་ཚོགས་ཆེན་འདིའི་ཐོག་ལ་ཡང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཟུར་པ་དང་རྒྱ་གར་གྱི་མི་རིགས་ཡིན་པ་ལྕམ་ནི་ཀི་ཧེ་ལི་ཐེ་བའི་ཨ་ཧྥེ་རི་ཀ་དང་ཧི་སི་པེ་ནིག་སོགས་ཀྱི་གྲངས་ཉུང་མི་རིགས་ཀྱི་མི་སྣ་ཚོས་གཏམ་བཤད་རིམ་པ་གནང་ཡོད་པ་རེད། ལྕམ་ནི་ཀི་ཧེ་ལི་གིས་གསུངས་དོན། The black small business owners who མི་རིགས་ནག་པོའི་ཚོང་ལས་ཆུང་རིགས་དང་གཉེར་བ་ཚོའི་མི་ཚེའི་རྒྱུ་དངོས་མེར་སྲེག་བཏང་བ་དེ་ཡང་གལ་ཆེན་པོ་ཡིན་པ་ལྟར། མི་རིགས་ནག་པོའི་ཕྲུ་གུ་ལོ་ཆུང་རྩེད་ཐང་དུ་མེ་མདའ་བརྒྱབ་སྟེ་བསད་པ་དེ་ཚོའི་མི་ཚེ་ཡང་རྩ་ཆེན་གལ་གནད་ཆེན་པོ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་བཞི་ཀའི་མཛད་སྒོ་ཁག་གི་ཐོག་ལ་ཕེབས་ཞུགས་གནང་ཡོད་པ་དང་། དེ་བཞིན་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་དུ་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་སྲུང་གི་ལས་དོན་པ་ཁག་ཅིག་དང་། སྲིད་འཛིན་ཊམ་གྱིས་རང་གི་མཛད་རྗེས་ཁག་གི་སྐོར་ལ་གླེང་སློང་གནང་སྟེ། སྲིད་འཛིན་ཊམ་གྱིས་རྙིང་ལུགས་རྩ་འཛིན་ཕྱོགས་ཞེན་གྱི་དབུས་གཞུང་གི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཁག་ཅིག་བསྐོ་གཞག་གནང་ཡོད་ཀྱང་། ཁོང་གི་ཁ་གཏད་དམངས་གཙོ་ཚོགས་པའི་འོས་མི་ཇོ་བྷའི་ཌེན་གྱིས་དེ་ལྟར་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་དོན། The radical left will demand that he appoint གཡོན་ཕྱོགས་མཐའ་ལྷུང་པ་ཚོས་ཆེས་མཐོའི་ཁྲིམས་ཁང་གི་ནང་ལ་མཐའ་ལྷུང་གུ་ཡངས་ཀྱི་ལྟ་ཚུལ་འཛིན་མཁན་ཁྲིམས་དཔོན་སྨྱོ་ཚུལ་ཅན་འདི་དག་བསྐོ་གཞག་བྱེད་ཀྱི་རེད། ཁྱེད་ཚོས་ཨ་མི་རི་ཀའི་ཕུགས་བསམ་དམིགས་ཡུལ་དེ་ཚོ་རྩ་མེད་འགྲོ་གི་རེད། If that happens. འོན་ཀྱང་དམངས་གཙོ་ཚོགས་པའི་མི་སྣ་ཁག་གིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་རང་ཉིད་བསྐྱར་དུ་འོས་འདེམས་ཐོབ་རྒྱུའི་དོན་དུ་ཡིག་ཟམ་སྲི་ཞུ་ལས་དོན་གྱི་ནང་ལ་ཐེ་གཏོགས་གནང་སྟེ། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་ལ་རྒྱབ་སྐྱོར་གྱི་ཕྱོགས་སུ་འགྲོ་སྲིད་པའི་འོས་འཕེན་མི་མང་གི་འོས་ཤོག་ལ་འགོག་རྐྱེན་བཟོ་ཐབས་གནང་གི་ཡོད་པའི་སྐྱོན་འཛུགས་ཡང་གནང་གི་ཡོད་པ་རེད། དེའི་བར་ན་2020་ཐམ་པའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདི་ལ་འོས་འཕེན་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཕལ་ཆེ་བའི་ནང་ལ། སྲིད་འཛིན་ཌོ་ནལ་ཊམ་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་དམའ་བོར་གནས་མུས་ཡིན་པ་དང་། ཨེ་པི་གསར་ཁང་དང་མང་ཚོགས་གནད་དོན་ཉམས་ཞིབ་བསྟི་གནས་ཁང་གིས་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། རྒྱལ་ཡོངས་ཀྱི་ནང་ལ་མི་མང་བརྒྱ་ཆ་23་གྱིས་རྒྱལ་ཁབ་དེ་ཁ་ཕྱོགས་ཡང་དག་པའི་ཕྱོགས་སུ་མདུན་སྐྱོད་བྱེད་ཀྱི་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་ཀྱང་། མི་མང་བརྒྱ་ཆ་75་ཙམ་གྱིས་རྒྱལ་ཁབ་དེ་ལམ་ཕྱོགས་ནོར་བ་ཞིག་གི་ཕྱོགས་སུ་འགྲོ་གི་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་གཉིས་པའི་མཛད་སྒོའི་ཐོག་ལ་གཏམ་བཤད་གནང་མཁན་གྱི་གྲས་སུ་སྲིད་འཛིན་ཌོ་ནལ་ཊམ་གྱི་སྐུ་ཟླ་ལྕམ་མེ་ལ་ནི་ཡ་ཊམ་གྱིས་ཚོགས་ཆེན་གྱི་སྡིངས་ཆའི་ཐོག་ནས་མ་ཡིན་པར་སྲིད་འཛིན་ཕོ་བྲང་གི་ཤར་ངོས་ལྡུམ་རའི་སྟེང་ནས་གསུང་བཤད་འདི་གནང་ཡོད་པ་རེད། ལྕམ་མེ་ལ་ནི་ཡ་ཊམ་གྱིས་ཁོང་རང་གི་སྐུ་ཟླ་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་ཀྱི་ནང་ལ་བུད་མེད་ཀྱི་བདེ་དོན་གྱི་ཆེད་དུ་ཕྱག་ལས་གནང་བ་ཁག་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པས་སྲིད་འཛིན་འོས་བསྡུའི་ལས་འགུལ་དངོས་གཞི་དེ་འགོ་འཛུགས་མ་གནང་བའི་སྔོན་དུ། ད་རེས་ཉིན་གྲངས་བཞིའི་རིང་ལ་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེ་བརྒྱུད་ནས་རྒྱ་ཆེ་མང་ཚོགས་ཀྱི་བསམ་བློ་རང་ཕྱོགས་སུ་འགུག་ཐབས་དང་། ཚོགས་པའི་སྲིད་བྱུས་ལངས་ཕྱོགས་དང་དམིགས་ཡུལ་དེ་དག་གསལ་བསྒྲགས་བྱ་རྒྱུའི་གོ་སྐབས་མཐའ་མ་དེ་ཡིན་པ་རེད།